ཡིན་ནས་ཡང་གཙོ་བོ་ང་ཚོ་འདི་གཞི་བཞག་ཏུ་འགྲོ་དགོས་རེད་བསམ་གྱི་འདུག་རྩིས་ལོ་2021དང་22འདི་གྲོས་ཚོགས་ར་བའི་འདི་ནང་འཆར་འབུལ་བྱས་པ་ཡིན་དུས། འདི་གི་རྩིས་ཤོག་ཏུ་མ་འཕྲོ་བར་འགྲོ་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་སྔོན་ལོ་གི་འདི་གི་ཆ་ཚད་དང་ད་ལྟའི་བཀའ་ཤག་གི་འདི་གཉིས་ལ་དེ་རྩ་བ་རང་ནས་མཐུན་གྱི་མི་འདུག་རྩ་བ་རང་ནས་མཐུན་གྱི་མི་འདུག་མེད་པའི་རྒྱུ་མཚན་དེ་སྤྱིར་བཏང་ད་རེས་གང་ལ་བཀུར་འོས་སྤྱི་འཐུས་གཅིག་གིས་དོན་ཚན་རེ་རེ་དང་རེ་རེ་མར་བགྲངས་ནས་བཤད་ཚར་སོང་། དེ་ངས་དམིགས་བསལ་ཞུ་གི་མེད། དེ་ད་ལྟའི་ཆ་ལ་མ་འདྲ་བ་གཅིག་དེ། རྩ་བ་རང་ནས་མ་འདྲ་བ་དེ་ད་ལྟ་ཆབ་སྲིད་ཚོགས་པ་ཚོགས་ཆུང་ནང་ལོགས་ལ་རེད། འདི་བཀའ་ཤག་འདི་ནང་ལ་འདི་ནས་མ་འདྲ་བ་དེ། ཟུར་བཀོལ་སྔོན་འགྲོའི་སྤྱིར་བཏང་གི་མ་དངུལ་དེ། ད་དེ་ག་ནས་གི་ལྟ་ཡོད་དང་། དཔལ་འབྱོར་བཀའ་བློན་དཔལ་འབྱོར་ལས་ཁུངས་ག་ནས་ག་ནས་སྤྲད་པ་ཤེས་ཀྱི་མི་འདུག་དེ་ག་ནས་དཔེར་ན་འདི་གཏན་འཇགས་མ་དངུལ་ནང་ལོགས་ལ། ཟུར་བཀོལ་མ་དངུལ་དགོས་དེར་ད་དེའི་ནང་ལོགས་ལ་ད་འདི་གི་བཀའ་ཤག་དང་ཚོགས་པ་ཚོགས་ཆུང་གཉིས་འདྲ་གི་མི་འདུག་དཔེར་ན་ཚོགས་པ་ཚོགས་ཆུང་གིས་ག་རེ་ཟེར་ན་ག་རེ་བྲིས་འདུག་ལབ་ན་2017གི་ལོ་དེ་ས་ཡ་11753དང་འབུམ་ལྔ་དང་དགུ་ཁྲི་བྲིས་བཞག་རེད། བཀའ་ཤག་གི་དེ་ནང་ས་ཡ་800དང་འབུམ་བདུན་དང་ཁྲི་གཅིག་བྲིས་བཞག་རེད། དེ་ནི་རིགས་བཙུགས་པའི་ཡོངས་སུ་རྫོགས་པ་ཐུབ་ཀྱི་མི་འདུག་སྤྱིར་བཏང་གཏན་འཇགས་མ་དངུལ་འདི་ད་ལྟ་འབུམ་གཅིག་དང་ཚེག་གཉིས་འདུག་དེ་དང་ཚེག་གཉིས་20དང་35དང་61དང་99 99ད་ལྟ་གང་ལ་ཞུ་ཚར་ངས་ཞུ་འདོད་ཆེ། དེ་ཡིན་དུས་འདི་ཚོ་ཡོངས་རྫོགས་པ་ཐུབ་ཀྱི་མི་འདུག་འདི་ཚོ་རྩ་འཛིན་བྱེད་དགོས་ན་ངེས་པར་དུ་འདི་བྱེད་དགོས་རེད། འདི་གྲོས་ཚོགས་ར་བའི་ནང་ལ་གཏན་འབེབས་བྱས་ཚར་རེད། འཆར་འབུལ་ཞུས་ཚར་བ་རེད། འདི་གཞི་བཞག་ཏུ་འགྲོ་དགོས་རེད་མ་གཏོགས་དེ་ནས་དཔལ་འབྱོར་ལས་ཁུངས་ཀྱིས་ག་རེ་སྤྲད་རེད་དེ་ནས་འགྲོ་ཡ་ཡོད་མ་རེད་ཟེར་ཞུ་ཡ་གཅིག་དེ་ཡིན། དེ་ཡིན་དུས་དེ་ལ་ངས་ཞེ་དྲག་ཞེ་དྲག་བཤད་འདོད་བྱེད་ཀྱི་མེད། ད་ག་ནང་བཞིན་གྱི་ཤོག་གྲངས་ལྔ་པ་གི་ནང་ལོགས་ལ། ཤོག་གྲངས་ལྔ་པ་མགོ་ནས་དགོས་ངེས་འདི་དག་དངུལ་རྩིས་ཀྱི་ཅིག་ལབ་འདུག་དེ་སྤྱིར་བཏང་དེ། ག་ས་ད་ལོ་ཏོག་ཙམ་མར་ཆག་ཡང་ཞུས་ཡོད། སྔོན་མ་གི་འཆར་འབུལ་མ་གཏོགས་ད་ལོ་འཆར་འབུལ་ཞུ་འཆར་འབུལ་ཞུ་ཡ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ནོར་སྲིད་ཅན་གྱི་བུ་སྟོན་ལས་གཞི་དང་དེ་ག་ནང་བཞིན་གྱི་ག་རེ། ཨོ་དེ་ཚོ་ཚང་མ་མར་བྱས་ཡོད་དེ་ག་རེ་བྱས་རེད་ཟེར་ན་ས་ཡ་328དང་འབུམ་ལྔ་དེ་བྱས་ཡོད་རེད་གསུངས་བཞག་འདུག་ཡིན་ནའི་བཀའ་ཤག་གོང་མའི་གི་ས་ཡ་300དང་འབུམ་གཅིག་དང་བཅུ་བཞི་དེ་རྩ་རང་ནས་འདི་ནས་བརྩི་མེད་ཟེར་ཚུད་མེད་ཟེར་ནས་འདི་ནས་གསུངས་བཞག་རེད། རྩ་རང་ནས་ཚུད་མེད་ཟེར་ད་འདི་ཡང་འདི་ནས་བརྩི་ག་ས་ཆག་ཡང་ཡོད་མདོག་མདོག་དང་དེ་ནས་བཤད་བཞག་འདུག་ཡིན་ན་འདིའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ཚོགས་ཆུང་ནང་སྐར་རོ་300མི་བྲིས་མི་འདུག་བཀའ་གོང་མ་དེ་ནང་སྐར་རོ་300དང་འབུམ་གཅིག་དང་ཁྲི་བཞི་ཡོད། ད་ལྟའི་བཀའ་ཤག་གི་འདི་ནང་ལ་དངུལ་རྩིས་གཏམ་བཤད་ནང་ལ་མི་འདུག་ལ་ཆབ་སྲིད་ཚོགས་པ་ཚོགས་ཆུང་གི་སྙན་ཞུ་ནང་ལ་ཡང་མི་འདུག་དེ་དུས་འབུམ་གཅིག་དང་ཁྲི་བཞི་དེ་ག་པར་ཕྱིན་ཡོད་རེད། ག་པར་ཞིབ་འཇུག་བྱས་ཡོད་རེད་ཞེས་ཞུ་ཡ་གཅིག་དེ་ཡིན། ད་ནང་བཞིན་གྱི་བཀའ་ཤག་གོང་མའི་གི་སྐབས་16གི་ལས་གཞི་དེ་ལ་ས་ཡ་50ཐམ་པ་བཞག་ཡོད་རེད། ལས་ཀ་བྱས་ལ་བཀའ་ཤག་སྐབས་16གི་ལས་ཀ་བརྩམ་ཡ་ལ་སྐར་རོ་50བཞག་ཡོད་རེད། སྐར་རོ་50དེ་འདི་གཏམ་བཤད་ནང་ལ་མི་འདུག་ཚོགས་པ་ཚོགས་ཆུང་ཕྱག་ཚད་ནང་ལ་བྲིས་མི་འདུག་ད་དེ་ས་ཡ་50དེ་ག་པར་འགྲོ་ཡོད་རེད། གཅིག་དེ་ཡིན། ད་ནང་བཞིན་གྱི་ཤོག་གྲངས་བདུན་པའི་ནང་ལོགས་ལ་གདན་ས་གསུམ་དེ་རེད། སྣར་ཐང་དཔལ་འཁོར་དང་འབྲེལ་བ་ཡིན། སྣར་ཐང་དཔལ་འཁོར་དང་སྔོན་མ་ལ་མང་པོ་ཞུས་མྱོང་། ད་རེས་གང་ལ་བསྐུར་གི་མང་པོ་ཞུས་འདུག་ད་ལྟ་ངས་ཞུ་གི་ཡོད། འདི་ལོ་རྒྱུས་རང་བཞིན་ལྡན་པའི་གི་པར་ཁང་ཞིག་རེད། དེ་སྒོ་རྒྱག་མ་དགོས་ན་ལྷག་རག་རེད། སྒོ་རྒྱག་གི་བྱུང་ན། ངེས་པར་དུ་འདི་ཚོ་ལ་སྒོ་རྒྱག་པའི་རྒྱག་སྟངས་དང་གནས་སྟངས་ཡོངས་སུ་རྫོགས་པ་ཤེས་དགོས་རེད་མ་གཏོགས། ད་ལྟ་གོང་ལ་ཞུས་པ་མ་རེད་ཀྱང་འབུམ་100ལྷག་ཟིག་གི་འགྲོ་སོང་བཏང་ནས་འཕྲུལ་ཆས་ཉོས་བཞག་རེད། འཕྲུལ་ཆས་འདི་གོ་ཐོས་བྱུང་ན་ཧི་མ་ཅལ་ནང་ལོགས་ལ་ཧ་ལམ་འདི་འདྲ་བོ་འཕྲུལ་ཆས་ཡོད་མ་རེད་ལབ་གི་འདུག་པར་སྐྲུན་བྱེད་ཡག་གི་དེ། དེ་ཡིན་དུས་འབུམ་100ལྷག་ཟིག་གི་འགྲོ་སོང་གཏོང་ཚར་རྗེས་དེ་ཐོག་རྒྱག་འོག་རྒྱག་གི་སྒོ་རྒྱག་ཡ་དེ་གནད་དོན་ག་ཆགས་ཡོད་རེད། དེ་དག་ལོ་རྒྱུས་རང་བཞིན་ལྡན་པ་དེ་ག་རེ་བྱས་ནས་མཇུག་སྒྲིལ་བྱས་རེད། རྫོགས་ཚིག་ག་རེ་བྱས་ནས་བཞག་གི་རེད། ད་དེ་ཚོ་ངེས་པར་དུ་གསལ་བཤད་དགོས་ཡ་རེད། ད་ནང་བཞིན་གྱི་ཤོག་གྲངས་དེ་བདུན་པ་རང་གི་ལ་བདུན་ཚེག་དྲུག་རེད། བདུན་ཚེག་དྲུག་ནང་ལོགས་ལ་སྤྱིར་བཏང་ཁ་སང་སྔ་མ་བཀའ་ཤག་གིས་ད་ལོ་ཁུལ་གྱི་དམིགས་བསལ་དེ་བསྐུལ་གི་མེད་ཟེར་ནས་སྐད་གསང་མཐོན་པོའི་སྒོ་ནས་གྲོས་ཚོགས་ར་བ་འདི་ནང་བཤད་སོང་། ད་འདིའི་ནང་ལོགས་ལ་ལྟ་ཡོང་དུས་ཟུང་དྲུང་གི་གནས་རིམ་ཐོག་ནས་བསྐོ་བཞག་བྱས་རེད་ཤག་ད་དེ་དམིགས་བསལ་རེད་དང་མ་རེད། ད་འདི་ཡང་ཕྱི་རྒྱལ་འགྲོ་ཡ་ལ་ཡིག་ཚད་ཡང་གཏོང་མ་དགོས་པ། སོ་སོ་གི་མཛུབ་མོ་ག་དེ་ཤར་ནང་བཞིན་བྱེད་ཆོག་ཡ་གི་གནད་དོན་དེ་ག་པར་ཐུག་ཡོད་རེད། ཁ་སང་སྐབས་17གི་གྲོས་ཚོགས་མཐོན་པོའི་ནང་ལོགས་ལ་དེ་ནི་དེ་ཚོ་ག་ས་དམིགས་བསལ་དེ་ཚོ་ངས་རྩ་ནས་བསྐོ་བཞག་བྱེད་མི་དགོས་པའི་གཙོ་འདོན་བྱས་ཡིན་ཟེར་ནས་གསུངས་བཞག་ཡོད་རེད། ད་དེ་རིང་འདི་ནང་དམིགས་བསལ་ལབ་མེད་ན་ཀྱང་དམིགས་བསལ་གྱི་ངོ་བོ་ཐོག་ནས་ཟུང་དྲུང་གནས་རིམ་ཐོག་ནས་དོན་གཅོད་ཁག་ལ་བསྐོ་ཡ་ལས་བྱེད་བསྐོ་ཡ་བྱས་བཞག་རེད། དེ་ཚོ་ག་པར་ཐུག་ཡོད་རེད། གནད་དོན་དེ་ཚོ་ཚང་མ། དེ་ག་ནང་བཞིན་གྱི་བདུན་ཚེག་བདུན་ནང་ལོགས་ལ། དེ་ནས་བོད་པ་སོང་ཚོང་ཁག་ག་ས་འདི་ནང་མི་4000ལྷག་ཟེར་ལ་གཅིག་ལབ་བཞག་སྤྱིར་བཏང་འདི་ཚོ་ཚང་མ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་དང་འབྲེལ་བ་ཞིག་རེད། ད་དེ་ཚོ་ལ་ ག་ས་བུ་ལོན་གཡར་ཡ་དེ་གཅིག་མང་པོ་ཞིག་ཞུས་བཞག་དེ་ཡིན་ན་དེ་ཚོ་བུ་ལོན་གཡར་ཡ་གཙོ་བོ་དེ་གང་བྱུང་བཞག་ཞིང་དཔལ་འབྱོར་དང་འབྲེལ་བ་རེད། ད་དེ་ཁ་སང་སྔ་མ་ལ་སྤྱིར་བཏང་ང་མེད་དེ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་གིས་གསུངས་བཞག་པ་དེ་ཚོ་ཉན་བྱུང་། དེའི་ནང་ལོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དེ་སྤྱིར་བཏང་མ་རྩ་བཙུགས་པ་བྱ་བ་ལ་སྐར་རོ་200་རེད། དེ་བདེན་པ་རེད། སྤྱིར་བཏང་དེ་དཀའ་ངལ་ཡོད་ཞིག་རེད། ཡིན་ནའི་ལས། ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གསར་གྱི་ནང་ལོགས་ལ་སྐར་རོ་30་ལྷག་ཙམ་ལྷག་ཡོད་རེད། དེ་ཚེ་ག་ནས་ཙམ་ཁར་ཇི་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁར་ཇི་བྱེད་ཐུབ་ཀྱི་ཡོད་ན་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ག་རེ་བྱས་ནས་སྒོ་རྒྱག་དགོས་ཀྱི་རེད། འོ་ན། ད་ལྟ་གསར་གྱི་ནང་ན་ཡོད་བསྡད་པའི་སྐར་རོ་30་ཐམ་པ་དེ་འགྲོ་སོང་ག་པར་གཏོང་ཡ་རེད། མ་འོངས་པ་གཏོང་ཆ་ག་པར་བྱེད་དགོས་ཡོད་རེད། དེ་ཚོ་ཁ་གསལ་པོ་རྩ་ནས་མི་འདུག་བ། དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་རེད་བསམ་གྱི་འདུག་གཞི་རྩའི་ཆ་ནས་འདི་ཁེ་མེད་ཀྱི་ཚོགས་པ་སྤྱིར་བཏང་ཁེ་དེ་ཁེ་མེད་ལ་རྒྱག་ཡ་ཡོད་རེད། ང་ཚོ་གི་ཁྲིམས་དང་སྒྲིག་གཞི་དེ་ཞི་བའི་ལས་ལངས་འདུག་སྟེ་ཁྲིམས་དང་སྔས་མ་ཁྲིམས་འགལ་ག་ཚོད་ཁྲིམས་དང་མི་མཐུན་པ་ལ་དེ་ཚོ་ཁྲིམས་དང་མཐུན་པ་བྱེད་ཐུབ་ཡ་མང་པོ་རེད། དཔེར་ན་ས་གནས་ཁག་གི་གཞིས་ཆགས་ཁག་མང་པོ་ཞིག་ཁྲིམས་དང་མི་མཐུན་པ་མང་པོ་ཞིག་ཁྲིམས་མཐུན་བྱས་ཡོད་རེད། སློབ་གྲྭ་ཁག་ཏུ་ལོ་མང་པོ་གི་རིང་ལ་ཅིག་རྩ་ནས་བདེ་སྐྱིད་བཟོ་མ་ཐུབ་ཀྱི་རིམ་པས་རིམ་པས་སྙན་ཞུ་བརྒྱབ་ནས་དེ་ནས་བདེ་སྐྱིད་བཟོ་ཐུབ་པ་གི་གནས་བབ་རིམ་པ་བྱུང་ཡོད་དུས་ད་ལྟ་འདི་འོང་རྒྱ་གར་དང་རྒྱ་གར་ལ་ཞུ་དགོས་ཀྱི་ཡོད་ན་རེད། ཡང་ན་ཨ་རི་ལ་ཞུ་དགོས་ཡོད་ན་དེ་ཚོ་ཚང་མ་ང་ཚོ་ཁྲིམས་དང་མཐུན་པ་བཟོ་ཐུབ་ཀྱི་རེད་ཞུ་གི་ཡོད། དེ་ཡིན་དུས་སྤྱིར་བཏང་འདི་གངས་ལྗོངས་དཔལ་འབྱོར་ཞབས་ཕྱི་སྐོར་དང་འབྲེལ་བའི་ཐད་ནས་ཞིབ་ཕྲ་ཞིབ་བཤད་ཡོད། ཡིན་ན་དེ་རིང་རབ་ཏུ་སུ་བཤད་བཞག་ཡོད། དེ་ནི་གསར་གྱི་ནང་ཡོད་པའི་སྐར་རོ་30་དེ་ད་ལྟ་བར་དུ་གླེང་སློང་སླེབས་མ་སོང་། དེ་ཚོ་ཡང་ངེས་པར་དུ་གླེང་སློང་གསལ་བཤད་བྱེད་རོགས་གྱིས་ཞུ་ཡ་དེ་ཡིན། དེ་ནས་ཤོག་གྲངས་བརྒྱད་པའི་ནང་ལོགས་ལ་བདུན་ཚར་དགུ་དེ་རེད། ད་ལྟའི་གནད་འགག་ཆེན་པོ་ཞེ་པོ་རེད། འདི་པེ་ཤག་གི་འཛའ་གི་སྐོར་དེ། འདི་གཏན་འབེབས་བྱས་ན་རྩ་བ་རང་ནས་མ་འགྲིག་པ་འདྲ་བོ་རེད། པེ་ཤག་ཟེར་གྱི་དེ་ཞོགས་ཀས་དགོང་དག་ལ་ཡང་འཛའ་ཡག་མི་ཐོབ་མེད་བོང་འགྲོ་རེད། སྤྱིར་བཏང་འདི་གོང་དེ་ག་ཚོད་བཀོད་གི་གཅིག་ཞུས་ཚར་སོང་། དེ་དེ་འདི་ད་ལྟ་ནས་གཏན་འབེབས་བཟོ་བཞག་ན་རྩ་བ་རང་ནས་ཡག་པོ་མི་འདུག་པེ་ཤག་གི་འཛའ་ཐོབ་ལུགས་དེ་སྤྱིར་བཏང་ངེས་འདུག་པེ་ཤག་གི་ཚོང་རྒྱག་མ་མྱོང་དེ་ཡིན་ན་པེ་ཤག་ཞོགས་ཀས་དང་དགོང་དག་བར་ལ་ཡག་མི་འཛའ་ཐོབ་ལུགས་ཞེ་པོ་འགྲོ་དགོས་རེད། དེ་ད་ལྟ་ནས་གཏན་འབེབས་རྩ་བ་ནས་བྱེད་ཐུབ་གི་མ་རེད། འདི་གི་རྒྱབ་ལྗོངས་ལ་བལྟས་ནས་མ་འོངས་པ་ང་ཚོ་གཏན་འབེབས་བཟོ་ཚར་འཛའ་འདི་རིགས་རེད། མ་འོངས་པ་དངུལ་ག་རེ་ན་འཛའ་འདི་ལ་དགོས་ཀྱི་མེད། ལྷག་མ་ཡོད་ན་ད་ག་པར་འགྲོ་ཞིག་རེད། མ་འོངས་པ་འཛའ་ཏོག་ཙམ་འཕར་ཡོད་ན་དེའི་ལྷག་མ་དེ་ག་པར་འགྲོ་ཡ་རེད། ག་པར་གཏོང་ཡ་ཆགས་ཀྱི་རེད། འོ་དེ་ཚོ་གསལ་བཤད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་ག་ནང་བཞིན་ཤོག་གྲངས་བརྒྱད་པའི་གི་བརྒྱད་པ་དེ་མ་དགོངས་རང་ཁ་རང་གསོ་གི་ཐབས་ལམ་ཟེར་གྱི་དེ་རེད། བཀའ་ཤག་སྐབས་གོང་མའི་གི་མ་དགོངས་པའི་ཐབས་ལམ་དེ་ཡོངས་ཁྱབ་ལ་ས་ཡ་500་ཐམ་པ་གི་ངའི་འཆར་གཞི་ཡོད་ལབ་ཡོད་རེད། བཀའ་ཤག་སྐབས་གོང་མའི་གི་མ་འོངས་པ་འཆར་གཞི་དེ་ས་ཡ་500་གི་ཐག་ཚོང་བྱེད་ཐུབ་པ་ཐག་ཤིང་བྱེད་ཐུབ་ཡ་གི་འཆར་གཞི་བཀོད་ཡོད་རེད། ད་ལྟའི་བཀའ་ཤག་གིས་ག་རེ་ཟེར་ན་ཚུར་ཡོང་ཡ་དེ། བོད་རང་གི་ག་ས་དེ་དང་བླངས་དཔྱ་དངུལ་དེ་ལབ་ཤག་རེད། དང་བླངས་དཔྱ་དངུལ་དེ་ལ་ལོ་ལྔ་གི་ག་ས་མ་བྱུང་ན་སྒོ་རྒྱག་གི་ཡིན་ཟེར་ན་ལབ་གི་ཡོད་རེད་ད། ལོ་ལྔ་དེ་ཡར་མ་བྱུང་ན་སྒོ་རྒྱག་གི་ཡིན། དེ་ཧ་ལམ་མ་བཟོ་ན་རྩ་ནས་བཟོ་མི་ཆོག་གི་ཞེས་པ་རེད། ད་དེ་ཡོང་འབབ་གཅིག་དེ་རེད། ད་ཡོང་འབབ་དེ་སྒོ་རྒྱག་འགྲོ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཕྱི་རྒྱལ་རོགས་ཚོགས་ལ་བརྟེན་ནས་རེད་ལ། ཕྱི་རྒྱལ་རོགས་ཚོགས་ག་ནས་འཚོལ་དགོས་ཡོད་ད། ཕྱི་རྒྱལ་རོགས་ཚོགས་ག་ནས་བརྟེན་ནས་ཡོང་དགོས་རེད། འདི་འདྲའི་གི་འདི་ལྟས་ཟེར་གདེང་ཚོད་རྩ་ནས་མེད་པ་རེད་འདུག་མ་འོངས་པ་འཆར་གཞི་ལ་གདེང་ཚོད་རྩ་ནས་མེད་པ་བཤད་འདུག་བཀའ་ཤག་སྐབས་གོང་མའི་གི་ས་ཡ་500་ངས་མ་འོངས་པ་ཚུར་ཡོང་ཡ་ལ་ཐབས་ཤེས་བྱེད་ཐུབ་ཀྱི་ལབ་པ་རེད། འདིའི་ནང་ལོགས་ལ་རོགས་དངུལ་ཡོང་ས་གཉིས་ཤིག་ཡོད་རེད། གཅིག་དེ་ག་ས་ང་ཚོ་དང་བླངས་ཀྱི་དངུལ་དེ་ཚུར་ཡོང་ཡ་གི་གཅིག་གཉིས་དེ་རོགས་ཚོགས་དེ་ཡིན་ལབ་པ་རེད། དང་བླངས་ནི་ལོ་ལྔ་ལ་མ་བྱུང་ན་སྒོ་རྒྱག་གི་ཡིན་ཟེར་བ་རེད། ད་དེ་ཚོ་ག་པར་གནས་པ་ཞིག་ཆགས་ཡོད་རེད་བསམ་གྱི་འདུག་དེ་འདི་ད་རེས་གོང་ལ་ཞུས་པ་དེ་བཀའ་ཤག་སྐབས་གོང་མའི་གི་སྐབས་16་གི་བཀའ་ཤག་སྐབས་16་ལ་མ་རྩ་གི་ལས་གཞི་ས་ཡ་50་བཞག་ཡོད་རེད། དེ་ཚོ་འདི་ཁ་གང་བའི་གསལ་གི་མི་འདུག་དེ་ངེས་པར་དུ་གསལ་བཤད་བྱེད་རོགས་གྱིས། ཤོག་གྲངས་དགུ་པའི་ནང་ལོགས་ལ་དེར་བརྒྱད་ཚེག་དྲུག་དེ་དེ་ད་རེས་གོང་ལ་རྩིས་ཞུས་ཚར་སོང་། བཙན་བྱོལ་ལ་སླེབས་པའི་སྒེར་སྡེ་ཡོངས་སུ་རྫོགས་པ་གཅིག་གྱུར་རེད། ཧི་མ་ལ་ཡ་གཅིག་པོ་མ་རེད། ཕྱི་རྒྱལ་མི་རིགས་རེད། རྒྱ་གར་མི་རིགས་རེད། མི་རིགས་ཅི་འདྲ་ཞིག་གི་དགོན་པ་ནང་ལོགས་འཛུལ་ན་སློབ་ཡོན་སྐར་མ་གང་སྤྲད་དགོས་ཀྱི་མ་རེད། ད་འདི་ཁ་གཡར་ནས་དགོན་པ་ལ་ཁ་གཡར་ནས་དེ་ནས་སློབ་ཡོན་རག་ཡིན་ཟེར་ན་ད་ག་རེ་ལབ་དགོས་རེད་འདི། སློབ་ཡོན་སྤྲད་མི་དགོས་པ་མ་ཚད་གྲྭ་པ་ལ་མཐུན་རྐྱེན་མ་བཞག་དགོས་རེད། དགོན་པ་གྲྭ་ཚང་ལ་གྲྭ་པ་བྱེད་དགོས་ཡོད་ན་འཚོ་བའི་མཐུན་རྐྱེན་བཞག་དགོས་ཡོད་རེད། ད་ཚེ་ན་སོང་ན་སྨན་རིན་ཡོངས་སུ་རྫོགས་པ་དགོན་པ་བཏང་དགོས་རེད། ད་དེ་ལ་དགོན་པ་གྲྭ་ཚང་གཅིག་གི་སློབ་ཡོན་འཚོལ་ཡིན་ཟེར་ན་ག་ལབ་དགོས་རེད། སྤྱིར་བཏང་འདིའི་ཆ་ནས་ཁ་སང་སྔ་མ་དཔལ་ལྡན་སྲིད་སྐྱོང་ངས་དོ་སྣང་སྤྲད་དེ་བཀའ་སློབ་མང་པོ་ཞིག་ནང་ལོགས་ལ་སྲིད་སྐྱོང་མ་ཆགས་པའི་སྐབས་ཀྱི་བཀའ་སློབ་རེད། སྲིད་སྐྱོང་ཆགས་ཟིན་པའི་གི་བཀའ་སློབ་རེད། ཉེ་ཆར་ཉི་མ་གཉིས་ཀྱི་སྔོན་གྱི་བཀའ་སློབ་རེད། ཡོངས་རྫོགས་པ་ན་གྲྭ་པ་བླ་མ་ལ་ཏོག་ཙམ་གདུང་ཚོར་ཆེན་པོ་ཞེ་པོ་བྱས་བསྡད་ཀྱི་འདུག་གདན་ས་ཁག་ལྔ་གྲྭ་པ་ཅིག་གཅིག་རེད་གཉིས་རེད་ཟེར། ཉེ་ཆར་རང་ལ་སློབ་གྲྭ་ཁག་གི་ལྟ་གྲུབ་སློབ་དཔོན་དེ་ཚོ་ལ་གདན་ས་ཁག་ནང་ལས་གང་གང་མི་ཤེས་མཁན་རེད་ཟེར། ག་གེ་གི་མི་ཤེས་མཁན་རེད་ཟེར་ནས་ཁ་ཚོན་ཉེ་ཆར་རང་དུ་ནས་གསུངས་འདུག་ད་ག་ལབ་དགོས་རེད་དེ། ང་སྤོབས་པ་ཆེན་པོ་ཞེ་པོ་ཡོད་འདི་ནང་ལོགས་ལ། དེ་ཡིན་དུས་ད་ དེ་འདྲའི་གི་བཀའ་མོལ་གནང་སྟངས་དང་ཁྱད་པར་དུ་སློབ་གྲྭ་གི་དགེ་སྡེ་ཁག་ནང་སློབ་ཡོན་རུལ་གི་འདུག་དོ། དེ་ནང་བཞིན་བཤད་ཉན་མི་འདུག་ཞེས་དེ་བཀའ་ཤག་དང་འབྲེལ་བ་གི་གཏམ་བཤད་དང་འབྲེལ་བ་ཡིན། སྔོན་རྩིས་ཀྱི་གཏམ་བཤད་དང་འབྲེལ་བ། ཆབ་སྲིད་ཚེས་པ་ཚོགས་ཆུང་དང་འབྲེལ་བའི་ཐོག་ནས་གཏམ་སྐད་ཆ་ཁ་ཤས་བཤད་ཡ་ཡིན། སྐར་མ་10་ཟིན་སོང་། ད་ཡོངས་ཁྱབ་ཐོག